བཀྲ་ཤིས་བདེ་ལེགས། ངའི་མིང་ལ་བློ་བཟང་བསྟན་འཛིན་ཞུ་གི་ཡོད། ང་སེ་ར་བྱེས་གྲྭ་ཚང་ནས་ཡིན། ད་ལྟ་ང་གི་ཉི་མའི་ཁྱིམ་རྒྱུད་ཀྱི་བར་གྱི་བར་ཐག་དེ། ཨ་ནི་བར་ཐག་ག་ཚོད་ཡོད་པ་དེ། ཨ་ནི་ལག་བསྟར་བྱེད་དགོས་སྟབས་བདེ་པོ་ཅིག་ཁོ་ན་སྟོན་ཡིན། ཅི་ལྟར་ང་དེ་སྟོན་ཡ་ལ་ཨ་ནི་ཅ་ལག་དེ་ཚོ་ད་ཞེ་དྲག་དགོས་མ་རེད། ཤོག་གུ་དེ་འདྲ་རིང་པོ་ཅིག་བྱས། དེ་ནང་བཞིན་ཉི་མའི་ཁྱིམ་རྒྱུད་བར་གྱི་ང་ཚོ་གི་བར་ཐག་དང་ཉི་མའི་གི་ཨ་ནི། དེ་གི་ཉི་མའི་ཁྱིམ་རྒྱུད་བར་གྱི་བར་ཐག་དེ་ཚོ་གི་མིང་ཅིག་བྱས། དེ་གི་ཨ་ནི་ཉི་མའི་གི་ཨ་ནི་དེ་རེད། ཨིན་ཇི་ནང་ལ་ཌའི་མི་ཊར་ལབ་དོ། བོད་སྐད་ནང་ལ་བྱས་ན་ཚངས་ཐིག་རེད། ཚངས་ཐིག་ཟེར་ན་ག་ཚོད་ཉི་མ་སྒོར་སྒོར་དེ་འདྲ་འདྲ་བོ་གཅིག་ཡིན་ན་དེ་ནས་དེའི་བར་དུ་བར་ཐག་དེ་ལ་ཚངས་ཐིག་ཟེར་བ་རེད། དེ་འདྲ་གི་ཨ་ནི་ཐོ་གཞུང་གཅིག་དགོས་རེད་ད་ང་ལ། དེ་ཚོའི་ནང་ཨིན་སྐད་དེ་ཚོ་ག་རེ་ཟེར་ན་ཉི་མའི་ཚངས་ཐིག་གི་འདབ་ཨ་ནི། འདབ་འདི་ལ་43་རེད་དོ། བྱས་ཙང་དེ་ཨིན་སྐད་དེ་ཚོ་ཉི་མའི་ཚངས་ཐིག་དེ་ཨ་ནི་འདབ་ག་ཚད་ཡོད་པ་དེ་མ་སྟོན་ཡ་ཆེད་དུ་ཨིན་སྐད་དེ་ཚོ་རེད། གཅིག་དེ་བྱས། དེ་ནས་ཨ་ནི་ང་ལ་ད་ལྟ་ཨ་ནི། ང་ཚོས་འདི་འདྲ་ཨིན་སྐད་ཐོག་ལ་གཅིག་པུ་དེ་འདྲ་ཉི་མའི་ཁྱིམ་རྒྱུད་ལ། ཉི་མ་དང་ཉི་མའི་གི་ཁྱིམ་རྒྱུད་ལ་ཨ་ནི་གཟའ་དེ་ཚོ་གི་བར་ལ་བར་ཐག་ག་ཚད་ཡོད་པ་དེ་ང་ཚོས་ཨིན་སྐད་ཐོག་ནས་གཅིག་པུ་སྟོན་བཞག་པ་ཡིན་ན། ང་ཚོའི་བློའི་ནང་ལ་འཆར་ཁག་པོ་ཞེ་པོ་ཅིག་ཡོད་རེད། ཨིན་སྐད་གཅིག་པུ་སྟོན་དུས་དེ་ནས་དེ་འདྲ་སོང་ཙང་ངས་ད་ལྟ་ལག་བསྟར་བྱེད་སྒོ་དེ་ཐོག་ནས་ག་རེ་སྟོན་དགོས་ཟེར་ན། ཨིན་སྐད་དེ་ཚོ་ཨ་ནི་ཙམ་མ་ཡིན་པ་བར་ཐག་དེ་ག་འདུག་བསམ་ཙང་བློ་ཡུལ་ལ་འཆར་ཡ་ཆེད་དུ་ཨ་ནི་དཔེ་མཚོན་ཟེར་བ་རེད། ད་ལག་བསྟར་བྱེད་སྒོ་སྟབས་བདེ་བོ་ཅིག་སྒོ་ནས་སྟོན་ཡིན། དེ་ལག་བསྟར་བྱེད་སྒོ་དེ་ལ་ཅི་དང་ཉི་མའི་དེ་འདྲ་ཚོད་དཔག་འདྲ་བོ་བྱས་པ་ན་དེ་ནས་གི་དེ་བར་དུ་ལ་ཨ་ནི་4000་དོ། བར་ཐག་ཉི་མའི་ཁྱིམ་རྒྱུད་ཀྱི་ཨ་ནི་ད་སྤྱིར་བཏང་དེ་འདྲ་གཟའི་ནང་ཕར་སྤོས་རེད། སྤྱིར་བཏང་གཤིན་རྗེ་ཟེར་དོ། པུལ་ཀྲུན་ལབ་དོ། པུལ་ཀྲུན་ཟེར་དེ་འདྲ་ཉི་མ་ནས་བརྩིས་པ་ཡིན་ན་དེ་གི་4000་ཡོད་པ་སོང་ཙང་ད་དེ་གི་དཀྱིལ་མ་འདྲ་བོ་ཅིག་དང་པོ་ལེན་ཡིན་རེད་བ། རེ་ཌི། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་ཆོས་རྒྱལ་ཟེར་གྱི་ཡོད། ང་ར་སྟོད་གྲྭ་ཚང་ནས་ཡིན། དེ་རིང་ངས་ནས་ང་ཚོས་འཇིག་རྟེན་གྱི་ཁམས་ལ་ན་འདྲ་ད་ང་ཚོ་དགུ་ཐིག་དེ་ནང་ལ་སྤྱིར་བཏང་དགུ་ཐིག་དགུ་ཚིགས་དེ་ལ་རྦད་དེ་གྲངས་མེད་འདྲ་བོ་ཞིག་འདུག་བ། ཡུ་ནི་ཝར་སི་ནང་ལ་དགུ་ཐིག་གྲངས་མེད་ཞིག་ཡོད་ཙང་ང་ཚོ་གི་དེ་དགུ་ཐིག་ཆུང་ཆུང་ཞིག་རེད། དེ་འདྲའི་སོང་ཙང་དགུ་ཐིག་དེ་གི་ནང་ལོགས་ཀྱི་ཨ་ནི་གཟའ་དང་དེ་ཚོ་གི་ཉི་མ་བར་དུ་ལ་ཨ་ནི་ག་འདྲ་གནས་དགོས་ཡོད་མེད་ཐོག་ནས་ངས་ཤོག་གུ་ཅིག་གི་པར་རི་མོ་ཐོག་ནས་ཨ་ནི་དཔེ་མཚོན་ཞིག་སྟོན་ན་བསམ་སོང་། ད་ལྟ་འདི་ཤོག་གུ་ཅིག་རེད། ཤོག་གུ་པར་དུ་སུ་རིང་པོ་གནང་ཡ་ཡོད་པ་ཅིག་འདི་ག་འདི་ལ་སྤྱིར་བཏང་རིང་ཐུང་ག་ཚོད་ཡོད་མེད་དེ་ཁྱད་པར་ཞིག་ཡོད་མ། སོ་སོ་རིང་ཐུང་ག་ཚོད་བཟོ་ན་འགྲིག་གི་རེད། ཨ་ནི་འདི་ཞ་སྨྱུག་ཅིག་རེད། དེ་ཞ་སྨྱུག་ཅིག་དང་རིང་དེ་བེད་སྤྱོད་བཏང་བྱས། ད་དང་པོ་དེ་ཟུར་དེ་ལ་ཉི་མ། དེ་ལ་རྟགས་ཅིག་བྲིས། འདི་ཉི་མ་བྱས། ན་འདི་ཉི་མ། ཉི་མ་མཚོན་བྱེད་བྱས། ཨ་ནི་མཐའ་མ་མཐའ་མ་འདི་ལ་པུ་ལུ་ཊོ་ཟེར་ནས་ཨ་ནི་གཟའ་གཤིན་རྗེ། གཤིན་རྗེ་མཚོན་རྟགས་བྱས། དེ་ལ་པུ་ལུ་ཊོ། ད་གཤིན་རྗེ། གཤིན་རྗེ་ཟེར་ཡ་དེ་ད་ལྟ་ང་ཚོའི་གཟའ་ནང་ལ་ཨ་ནི་ཁ་ཤས་གཟའ་ཁོངས་ལ་བརྩི་དགོས་པ་རེད། ཁ་ཤས་བརྩི་དགོས་པ་མ་རེད། དེ་འདྲ་དེ་ནི་དེ་དང་ཉི་མ་གཉིས་དཀྱིལ་མ་འདུག་ཟིན་འདུག་ཟིན། འདི་ནས་ཏོག་ཙམ་གཅིག་ལ། འདུག་ཏོག་ཙམ་གཅིག་ལ། ཏོག་ཙམ་གཅིག་ལ་དེ་གང་ཨ་ནི་དེ་རེད། ཡུ་རེ་ནས་ཟེར་ཡ་དེ་གནམ་རྒྱལ་རེད་བ། ཡུ་རེ་ནས་དེ་ག་ལ་གནམ་རྒྱལ་བྱེད། དེ་ག་ལ་གནམ་རྒྱལ་བྱེད། དེ་ནས་ཡང་བསྐྱར་ཏོག་ཙམ་གཅིག་བརྒྱབ། དེ་ནས་ཏོག་ཙམ་གཅིག་བརྒྱབ། གང་དེ་མཚོ་རྒྱལ་བྱེད། དེ་གནམ་རྒྱལ་བྱེད། འདུག་སེ་བྱེད། དེ་ནས་ཡང་བསྐྱར་ཏོག་ཙམ་ཏོག་ཙམ་གཅིག་བརྒྱབ། འདུག་སེ། དེ་གཟའ་ཕུར་བུ་བྱེད། གཟའ་ཕུར་བུ། གཟའ་ཕུར་བུ་བྱེད། དེ་ནས་ཡང་བསྐྱར་དེ་ལ། དེའི་སྒང་ལ་ནི་འཛམ་གླིང་བྱེད། འཛམ་གླིང་བྱེད། ད་དེ་ནས་འདུག་ཕུར་བུ་གཟའ་ཕུར་བུ་ཁ་ལ་ཡང་བསྐྱར་ཏོག་ཙམ་གཅིག་ལུས། ཨ་ནི་འདུག་བྱས་ནས་ཡང་ཏོག་ཙམ་ཉིས་ལྡབ་བྱས། བཞི་ལྡབ་བཞི་ལྡབ་འདྲ་པོ་ཆགས་ཀྱི་འདུག་འོ་དེ་འདུག་བྱས་བྱས། དེ་ག་ལ་གཟའ་མིག་དམར་བྱེད། དེ་ག་ལ་གཟའ་པ་སངས་བྱེད། ཨ་ནི་འདུག་ཡང་བསྐྱར་ཏོག་ཙམ་འདུག་སེ་ལབ་ཡིན་ན། དེ་ག་ལ་གཟའ་ལྷག་པ་བྱེད། འོ་ད་འདུག་ད་རྒྱང་ཐག་འདྲ་པོ་དེ་འདྲས་དེ་ཆགས་ཡོད་རེད། ད་དེ་སྒང་ལ་གཟའ་པ་སངས་ཆགས་སོང་། ང་ཚོ་འཛམ་གླིང་འདི་དེ་ག་ལ་བྱེད། འོ་འདུག་སེ་བྱེད། ད་དེ་ག་ལ་མིང་འབྲི་མི་དགོས་བྱེད་དེ། ད་དེ་ང་ཚོ་རྒྱང་ཐག་སྤྱིར་བཏང་ཁོ་རང་གི་རྒྱང་ཐག་ཤོད་ཡོང་ཆ་ནས་ཨ་ནི་རིང་ཐུང་ག་འདྲས་གནས་དགོས་མེད་དེ་དེ་འདུག་སེ་མཚོན་དགོས་རེད། ང་ཚོ་དེ་ཉི་མ་བྱེད་དེ་པུ་ལུ་ཊོ་ས་ན་གཤིན་རྗེ་གཤིན་རྗེ་དེ་གའི་ཚིག་འདི་ཡོད་རེད། ང་ཚོ་འདུག་སེ་ལྟ་བ་ཡིན་ན་འཛམ་གླིང་འདི་ཉི་མ་དང་ཐག་ཧ་ཅང་ཉེ་པོ་ཡོད་རེད། དེ་ནས་ཕར་ཕར་དེ་ཚོར་དཔེ་མཚོན་བཞག་པ་ཡིན་ན་དཔེ་ཐག་རིང་པོ་འདུག་སེ་རྒྱང་ཐག་ཡོད་མེད་དེ་རེད། ངོ་ལ་སོ་ཚིག་ཡིན། ཨོ་ད་ད་ལྟ་དེ་ཉི་མའི་ཁྱིམ་རྒྱུད་ཀྱི་དཔེ་གཟུགས་དེ་ག་འདྲས་སྟོན་གྱི་ཡོད་མེད་དེ་ད་ལྟ་རི་མོ་དེ་ནང་ལ་མིང་དང་ཨ་ནི་གསལ་པོ་སྟོན་བྱས། དང་པོ་དེ་ཉི་མ་བྱས། གཉིས་པ་དེ་ཨ་ནི་ལྷག་པ་བྱས། པ་སངས། དེ་ནི་སའི་གོ་ལ་བྱས། དེ་ནི་མིག་དམར་བྱས། ད་འདུག་སེ་ཕར་ཁ་ཐུག་ཕར་བལྟས་པ་ཡིན་ན་འདུག་སེ་ཕར་རྒྱང་ཐག་དེ་གཟའ་ཕུར་བུ་དེ་ཐག་རིང་འགྲོ་གི་རེད། གཟའ་ཕུར་བུ་ཕུར་བུ་བྱས། དེ་ནས་དེ་འོས་མ་ཨ་ནི་ས་ཊརན་གཟའ་སྤེན་པ། ཕར་ད་འདུག་སེ་ཕར་བལྟས་པ་ཡིན་ན། ཕར་ཕྱོགས་དེ་ཐག་རིང་པོ་འདུག་ཨ། དེ་ནས་རྣམ་རྒྱལ་ལ་ཡུ་རེ་ནས་སི་དེ་དེ་རེད། དེ་ནས་ཕར་འདུག་སེ་འགྲོ་བ་ཡིན་ན། མཚོ་རྒྱལ་བྱས། ནེབ་ཊུན་ཟེར་ཞིག་འདུག་ཨ། འོ་དེ་ནས་ད་ཐག་རིང་ཤོས་དེ་པུ་ལུ་ཊོ་པུ་ལུ་ཊོ་རེད་དེ། ད་འདུག་སེ་ཕར་བལྟས་པ་ཡིན་ན། ཁོ་ཚོ་གི་ད་གཟའ་དང་ཉི་མ་བར་དུ་གི་རྒྱང་ཐག་རིང་དུ་ག་འདྲ་ཡོད་མེད་དེ་དུས་ཏག་ཏག་ནས་ཅིག་ཧ་གོ་གི་རེད་དེ། འདྲ་པོ་སྲིད་མིན་ན། ད་དངོས་ཡོད་གནས་ཚུལ་གྱི་ད་གྲངས་ཐང་ཤོག་གུ་རིང་ཐུང་དེ་ཁྱད་པར་གང་ཡང་མེད། ཤོག་གུ་རིང་ཐུང་དེ་ལ་ལྟ་ནས་ཡང་ད་གིན་དེ་ཏོག་ཙམ་བྱེད་སྟངས་དེ་ལ་ལྟ་ནས་དེ་ཧ་གོ་གི་རེད། ཡིན་ནའི་ད་ག་ཡིན། ཐུགས་རྗེ་ཆེ། སི་ཊར་ཊི། གལ་སྲིད་ཉི་མའི་ཁྱིམ་རྒྱུད་དེ་ཨ་ནི་དེ་འདྲ་གི་ཆུང་ཆུང་དེ་འདྲ་གི་བར་ཐག་འདྲ་པོ་དེ་འདྲ་ཅིག་ནང་ལ་སྟོན་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ཉི་མ་དང་གཟའ་དེ་ཚོའི་བར་དུ་གི་བར་ཐག་དེ་ཡང་ཏག་ཏག་འདྲ་པོ་བསྡད་ཀྱི་ཡོད་རེད། དེ་འདྲ་གི་དེ་གི་གཟའ་དེ་ཚོ་དང་དེ་ཚོའི་འོག་ལ་མིང་དེའི་འོག་ལ་ནི་ཨིན་སྐད་བྲིས་ཡོད་རེད། ཨིན་སྐད་དེ་ཉི་མའི་ཚངས་ཐིག་གི་ཨ་ནི་འདབས་དེ་མཚོན་གྱི་ཡོད་རེད། ཉི་མའི་ཚངས་ཐིག་འདབས་ཟེར་ན་དཔེར་ན་འཛམ་གླིང་ལ་ཆ་བཞག་པ་ཡིན་ན་ཆ་བཞག་པ་ཡིན་ན་འཛམ་གླིང་དང་ཉི་མ་བར་ཉི་མའི་བར་ལ་ཨིན་སྐད་དེ་གི་བར་ཨིན་སྐད་ཅིག་འདུག་བ། དེ་འོག་ཏུ་ཨིན་སྐད་དེ་གི་ཨ་ནི་ཉི་མའི་ཚངས་ཐིག་དེ་འདབས་110་ཡོད་པ་དེ་སྟོན་ཡ་ཆེད་དུ་རེད། དེ་ནང་བཞིན་གཞན་པ་དེ་ཚོ་ཨིན་སྐད་དེ་ཚོ་ཉི་མའི་ཚངས་ཐིག་འདབས་ག་ཚད་ཡོད་པ་དེ་སྟོན་ཡ་གི་ཨིན་སྐད་ཅིག་རེད། ཞེས།